སློབ་ཕྲུག་རྣམ་པ་བཀྲ་ཤིས་བདེ་ལེགས་ནས། ད་དེ་རིང་གི་སློབ་ཚན་དེ་དབུ་འཛུགས་བྱེད་པ་ཞུ། ད་ཁ་སང་ང་ཚོ་སློབ་ཚན་ད་དེ་རིང་སློབ་ཚན་དེ་ག་རེ་ཟེར་ན་ང་ཚོ་རྒྱུ་མཚན་རེད་བ། ད་རྒྱུ་མཚན་དོན་ལ་ཁ་སང་ང་ཚོས་ཉུང་ཉུང་ཅིག་མ་གཏོགས་འགྲོ་ཐུབ་མ་སོང་རེད་བ། ཁ་སང་རྒྱུ་མཚན་ནང་ལ་ག་རེ་ཡོད་རེད་ཟེར་ན་ད་སློབ་དེབ་གཞི་བཞག་ཟེར་བ་ཡིན་ན། ཨ་ནི་ད་ལྟ་ཚིག་རྐང་ཁ་ཤས་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ཡིན་ན་ཁ་སང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་བ་ན་ད་སློབ་ཚན་ནང་ལ་རེད་བ། རྒྱུ་མཚན་ནང་ལ་ཨ་ནི་ཚིག་གལ་ཆེན་པོ་འདྲ་བོ་ཅིག་བརྒྱད་འདྲ་ཡོད་རེད། བརྒྱད་ཡོང་དུས་ད་ཁ་སང་ད་ལ་གསུམ་མ་གཏོགས་འགྲོ་མི་འདུག་རེད་བ། ཨ་ནི་དོར་བ་ཟེར་མཇུག་སྒྲོ་ཁོ་ན་ཟེར། ད་དེ་རིང་དེ་ལྷག་མ་དེ་ཚོ་ནི་མར་ཅིག་ཞུ་གི་ཡིན་རེད་བ། ཨ་ནི་དེ་ཞུས་ཚར་སོང་བ་ན་དུས་ཚོད་འདང་གི་ཡོད་ན། ཨ་ནི་དེ་ནས་མར་དྲི་བ་ལན་ཐུང་དྲི་དགོས་ཡ་འདྲ་བོ་དང་དེ་ནས་ཡང་ཅིག་ལེགས་བཤད་ཀྱི་རེད་བ། ཅིག་དོན་དག་རེད་བ། ལེགས་བཤད་གལ་ཆེ་ཤོས་དེ་གི་ཨ་ནི་དོན་དག་ག་རེ་ག་རེ་ཡིན་པ་དེ་ཅིག་ཟེར། ཨ་ནི་དེ་ནས་ཞེ་དགོས་ཅིག་འདུག་རེད་བ། ད་དེ་ནས་མར་ཡོང་ཡ་འདྲ་བོ་ཅིག་ག་རེ་རེད་ཟེར་བ་ན་ཁག་གསུམ་འདྲ་བོ་ཅིག་ཡོང་འདུག་བ། དེ་རིང་དུས་ཚོད་འདང་ན་དེ་ཞུ་ཡ་ཡིན་རེད་བ། ད་དང་པོ་ཨ་ལས་ང་ཚོ་འདི་ཡིན་ད། ད་ཁ་སང་ང་ཚོ་དོར་བ་དང་མཇུག་སྒྲོ་ཁོ་ན་ཟེར་ཡ་དེ་ད། ཅིག་དོན་དག་འདྲ་བོ་ཅིག་ཟེར་ན་མི་འདུག་དེ་དང་ཨ་ནི་དོན་དག་གཅིག་པ། ཨ་ནི་ག་ཚད་ག་ཚད་ཡོད་མེད་འདྲ་བོ་ཅིག་རོབ་ཙམ་རོབ་ཙམ་ཞུས་རེད་བ། ཨ་ནི་ད་ནག་པང་སྒང་ལ་བྲིས་ནས་འགྲོ་རེད་བས། ད་ཁ་སང་ངས་བྲིས་པ་ནང་བཞིན་ཁྱོད་རང་ཚོ་གི་ད་ལྟ་སློབ་ཕྲུག་ཁྱེད་རང་ཚོ་གི་དེ་ནང་བཞིན་བྲིས་པའི་གི་ད་རེ་བ་ཡོད་རེད་བ། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་འདི་རེད་ཤག་རེད་བ། ད་དེ་ནས་མར་གཡོ་སྒྱུ་ཟེར་རེད་བ། རེ་ཞིག་ཟེར་ཀུ་ཅོ་ཟེར་གྲོག་མཁར་སྦྲང་རྩི་ཡོན་ཏན་གཟིགས་པ་ཟེར་གྱི་འདུག་བ། རེད་ཚིག་ཁ་ཤས་ཤིག་འདུག་བ། འོ་ད་འདི་ཚོ་མར་ཞུ་ཡ་ཡིན་རེད་བ། ད་གང་ཡིན་ཟེར་ན་ང་ཚོ་གཡོ་སྒྱུ་ཟེར་ཡ་ད་སྤྱིར་བཏང་ནས་ང་ཚོ་གཡོ་སྒྱུ་དང་རེ་ཞིག་དང་ཟེར་བ་ད་འདི་ཚོ་སྤྱིར་བཏང་ནས་ང་ཚོ་ག་རེ་ཟེར་ཡ་ན་རྒྱུན་དུ་ནས་བེད་སྤྱོད་ཆེན་པོ་ཡོད་པ་དེ་ཚོ་རེད་བ། དེ་ཟེར་ཡོང་ད་ང་ཚོ་དང་པོ་གཡོ་སྒྱུ་ཟེར་གྱི་རེད་བ། ད་གཡོ་སྒྱུ་ཟེར་ཡ་ད་ངས་ཚིག་ཁ་ཤས་འདི་ནས་མར་བྲིས་བྱུང་རེད་བ། སྤྱིར་བཏང་གཡོ་སྒྱུ་ཟེར་བ་དེ་ག་རེ་ཟེར་ཡ་ན་སེམས་དྲང་པོ་མེད་པ་ཟེར། ཨ་ནི་མི་མགོ་སྐོར་བ་ཟེར། ཨ་ནི་བསླུ་བྲིད་ཟེར་བ། བསླུ་བྲིད། ད་དོན་དག་གཅིག་པ་རེད་བ། གཡོ་སྒྱུ་ཟེར་བ་དང་ཨ་ནི་ག་རེ་ཟེར་ན་སེམས་དྲང་པོ་མེད་པ། ཨ་ནི་མགོ་སྐོར། སྤྱིར་བཏང་གཡོ་དང་སྒྱུ་ཟེར་བ་དེ་ངས་ཁ་སང་སྔ་མཇུག་ནས་འགྲེལ་བཤད་ཅིག་ཞུས་ཚར་རེད་བ། ད་དེ་ཡང་བསྐྱར་གཡོ་དང་སྒྱུ་ཟེར་བ་དེ་ཁོ་ཚིག་པ་ཁ་ཕྲལ་ནས་ཨ་ནི་འགྲེལ་བཤད་རྒྱབ་སྟངས་དེ་ཁ་སང་སྔ་མཇུག་ད་སློབ་ཚན་གཅིག་ནས་འགྲོ་ཚར་བ་རེད། དེ་མི་དགོས་པ་ཟེར། ད་དེ་རིང་ག་རེ་ཟེར་ན་གཡོ་སྒྱུ་ཟེར་བ་དེ་ག་རེ་ཟེར་ན་ད་སློབ་ཚན་ཁོ་རང་ཡོད་པ་ནང་བཞིན་མར་གཡོ་སྒྱུ་གི་དོན་དག་འདྲ་བཤད་ཡོང་དུས་ད་ག་རེ་ཟེར་ན་སེམས་དྲང་པོ་མེད་པ། ཨ་ནི་མགོ་སྐོར། ད་མགོ་སྐོར་ཟེར་ཡ་ན་མི་དེ་ཚོ་ལ་ད་མགོ་སྐོར་བཏང་གི་འདུག་ད་དཔེར་ན་ཆ་བཞག་ན་མགོ་སྐོར་སུས་བཏང་གི་རེད་ཟེར་བ་ན་ད་ཅིག་སྤྱིར་བཏང་ཚོང་པ་མང་པོ་ཅིག་ང་ཚོ་ག་རེ་ཟེར་ན་མགོ་སྐོར་བཏང་ཟེར་བ་དེ་ཡང་ཅིག་ད་ལྟ་སློབ་ཕྲུག་མང་པོ་ཅིག་རེད་བ། བོད་སྐད་དཔྱིས་ཕྱིན་པ་ཡག་པོ་ཅིག་མི་ཤེས་པ་དེ་འདྲའི་མང་པོ་ཡོད་རེད་ད། རེད་བ། གང་ཡིན་ཟེར་ན་ཁོ་ད་ལྟ་སློབ་ཕྲུག་མང་པོ་ཅིག་ཡང་ང་ཚོ་ཧི་མ་ཅལ་ཕྱོགས་ནས་ཕེབས་འོང་དུས་ད་ཁོ་ག་རེ་ཟེར་ན་སྤྱི་ཚོགས་ཁོ་རང་ནང་ནས་བོད་སྐད་དང་དེ་འདྲའི་གི་ཞེ་དྲག་ཞེ་དྲག་ཅིག་ཉིན་དུས་ཅུང་ཟད་མེད་ཡ་ཡིན་ཙང་ཨ་ནི་བོད་སྐད་མི་འདང་བའི་དེ་འདྲ་ཡོད་རེད་པ། ད་དེ་འདྲའི་ཟེར་ཡོང་དུས་ད་ང་ཚོ་ཅིག་དཔེ་དང་སྦྲགས་ནས་མར་མཉམ་དུ་ཞུ་གི་ཞུ་གི་ཟེར་གི་ཡིན་རེད་པ། དེ་ཟེར་ཡོང་དུས་ད་ང་ཚོ་མགོ་སྐོར་ལ་འོ་ནས་ཚོང་པ་འདྲ་བོ་ཅིག་ཆ་བཞག་པ་ན་མགོ་སྐོར་ག་རེ་བཏང་གི་རེད་ཟེར་བ་ན་ད་དཔེར་ན་མགོ་སྐོར་ཟེར་ཡ་ནི་འདི་འདྲ་རེད་པ། ཚོང་པ་དེ་ཚོ་ག་རེ་ཡིན་ན་སོ་སོ་ཕ་གིའི་སྒོར་མོ་10་གི་ཨ་ནི་རིན་པ་ཅ་ལག་ཞིག་ཉོ། དེ་ཕར་བཙོང་དུས་མི་ལ་ཨ་ནི་སྒོར་མོ་བརྒྱ་ཕྲག་མང་པོ་ཞིག་ཕར་བཙོང་གི་འདུག་བ་རེད་པ། བཙོང་འོང་དུས་ཨ་ནི་ད་ཁོང་ཚོས་ག་ལ་བ་ཟེར་ན་དཔེར་ན་སྒོར་མོ་10་སྤྲད། ཨ་ནི་ད་ཅ་ལག་ཞིག་ཉོ་བ་ཟེར། དེ་ཕར་བཙོང་འོང་དུས་སྒོར་མོ་100་ཟེར། ཨ་ནི་ད་མི་དེ་ཚོ་གི་ཉོ་མཁན་དེ་ཚོ་གི་ཏོག་ཙམ་བཅག་རོགས་ལབ་འོང་དུས་ཨ་ནི་བཅག་གི་མིན། ང་ཚོ་ཚུར་ཉོ་འོང་དུས་སྒོར་མོ་90་ཙམ་སྤྲད་ཡིན། 80་ཙམ་སྤྲད་ཡིན། ཨ་ནི་ང་ལ་སྒོར་མོ་10་མ་གཏོགས་ཁེ་བཟང་ཡོད་མ་རེད་ཟེར། དེ་འདྲའི་མགོ་སྐོར་བཏང་ནས་མི་ལ་པེ་ཤག་ཟ་འགྲོ་མཁན་ཅིག་འདུག་བ། འོ་དེ་གཅིག་ཟེར། དེ་ནས་གཅིག་ལ་ཡང་དེང་སང་དྲ་ཐོག་ལ་ཡང་མགོ་སྐོར་བཏང་ནས་རེད་པ། ཨ་ནི་པེ་ཤག་དེ་འདྲའི་གི་དང་བེང་ནང་ལ་པེ་ཤག་གཏོང་འགྲོ་གི་འགྲོ་གི་དེ་འདྲའི་རྒྱུ་དང་ད་མགོ་སྐོར་ཟེར་བ་དེ་གང་ཅི་ག་རེ་ཟེར་ན་གཞན་བསླུ་ཡག་གི་ཐབས་ཇུས་རེད་རེད་པ། ད་མགོ་སྐོར་ཟེར་བ་དེ་བསླུ་བྲིད་ཟེར་བ་དེ་དོན་དག་གཅིག་པ་རེད་རེད་པ། འོ་བསླུ་བྲིད་དེ་རེད། དེ་ནས་ག་རེ་ཡོད་ཟེར་ན་ད་རེད་པ། ཨ་ནི་གཡོ་སྒྱུ་ཟེར་བ་དེ་ད་མི་མགོ་སྐོར་བའི་གི་ཐབས་ཇུས་རེད་པ། གཞན་མགོ་སྐོར་བའི་ཐབས་ཇུས་རེད་པ། ད་འདི་སྣག་ཚ་ནག་པོ། ད་འདི་ཚོ་ང་ཚོ་ག་རེ་ཟེར་ན་ཚིག་མང་པོ་མང་པོ་སྦྱང་དགོས་རེད་པ། ད་མང་པོ་མང་པོ་སྦྱང་བ་ཡིན་ན་ད་བོད་སྐད་ཡག་པོ་ཤེས་འགྲོ་གི་རེད་པ། དེ་ཡིན་དུས་ད་ང་ཚོ་གཞན་མགོ་སྐོར་བའི་རེད་པ། གཞན་མགོ། གཞན་མགོ་ཟེར་ཡ་དེ་འདི་རེད་རེད་པ། གཞན་ལ་མགོ་སྐོར་བཏང་ཡ་ཅིག་ཡོད་མ་རེད། འོ་དེ་རེད་རེད་པ། གཞན་མགོ་ཟེར་བ། སྐོར་བ་ཟེར་ཡ་དེ་འདི་རེད་པ། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། ཕ། འ་ཡི་གུ་འི། སྐོར་བའི། ཐབས་ཇུས། ཐབས་ཇུས་ཟེར་བ། གཞན་མགོ་སྐོར་བའི་ཐབས་ཇུས། ད་ང་ཚོ་ཚིག་མང་པོ་ཅིག་ལ་ག་རེ་ཡོད་ཟེར་ན་ད་འདི་ལ་བསླུ་བྲིད་ལབ་འདུག་རེད་པ། ད་ད་ལྟ་བྲིས་པ་ཟེར་བ་དེ་ད་ལྟ་འདི་ཚོ་དོན་དག་གཅིག་པ་རེད་རོ། ད་ལྟ་འདི་ལ་བ་ར་བཏགས་བྲ་ཡ་བྲིས་ད་བྲིས་འདུག་བ། ཡང་ང་ཚོ་བསླུ་བྲིད་ཀྱི་དོན་དག་ལ་གཅིག་ག་རེ་ཡོད་ཟེར་ན་འོ་རེད་བ། ད་ར་བཏགས་འདྲ་ཡ་གི་འདྲི་ད་འདྲི་ཅིག་ཡོད་རེད་བ། ཡང་འདི་བྲིས་མཁན་ཅིག་ཡང་ཡོད་རེད། ད་འདི་ཚོ་གདམ་ག་ཅན་ཡིན་ས་རེད། དོན་དག་གཅིག་པ་ཡིན་ས་རེད་བ། གདམ་ག་ཟེར་བ་དེ་ག་རེ་བྲིས་ན་འགྲིག་གོ་རེད་བ། འོ། བྲིས་པ། བྲིས་པ་ཟེར་བ། བྲིས་བྲིས་བྲིས་པ། བསླུ་བྲིད་བསླུ་བྲིད་བྲིས་པ་བྲིས་པ། འོ་དོན་དག་གཅིག་པ་རེད། ད་གདམ་ག་ཅན་རེད་བ། འོ་ད་བསླུ་བ་ཟེར་བ་དེ། ཡང་ང་ཚོ་བསླུ་བ་ཟེར་བ་དེ་ད་ལྟ་གཅིག་ནོར་ཡ་གཅིག་ག་རེ་ཟེར་ན་ང་ཚོ་བཟོ་བསླུ་ཟེར་གྱི་འདུག་བ། འདི་བསླུ་ཟེར་བ་དེ་ག་རེ་རེད་ཟེར་ན་ང་ཚོ་གཞན་མགོ་སྐོར་ཡ་གི་ཐབས་ཇུས། གཞན་མགོ་སྐོར་གཞན་མགོ་སྐོར་བཏང་ཡ་གི་ད་དེ་ཐབས་ཇུས་དེ་ལ་བསླུ་ལབ་དགོས་རེད། ད་ཡང་ང་ཚོ་ཉན་དུས་བཟོ་བསླུ་ཟེར་ཡ་དེ་སེམས་ཅན་དེ་ཚོ་ཚེ་ཐར་བཏང་ཡོང་དུས་དཔེར་ན་རིན་པ་འདྲ་བོ་ཅིག་སྤྲད་ནས་ཅིག་ཉོ་ནས་ཨ་ནི་ཚེ་ཐར་བཏང་བཞག་འཇོག་གི་འདུག་བ། དཔེར་ན། ད་སྔས་མ་འདྲ་བོ་ཆ་བཞག་ཡིན་ན་ད། བྱིས་པ་ཚ་ཁ་མདའ་བ་འདྲ་བོ་དེ་ཚོ་ལ་ཨ་ནི་དཔེ་དེ་ཉ་མང་པོ་ཞེ་པོ་ཅིག་འཇུས་ཡོད་ནི་དེ་ཚོ་གི་ད་ཅིག་བོད་པ་དེ་ཚོ་ལ་མགོ་སྐོར་ཟེར་ན་མི་འདུག་དེ་འདྲའི་འདྲ་བོ་ཞིག་ཨ་ནི་ཅིག་ཚེ་ཐར་བཏང་རྒྱུ། ད་བོད་པ་ཟེར་ཡ་དེ་སྤྱིར་བཏང་མང་ཆེ་བ་ཅིག་སྙིང་རྗེ་ཆེན་པོ་འདྲ་ཡོད་དེ། ཨོ་དེ་པེ་ཤ་མང་པོ་ཞིག་སྤྲད་དེ་ཉོ། ཨ་ནི་དེ་ཉོ་ཚར་སོང་ན་དེ་ནི་ཅིག་ཉ་ཆུང་ཆུང་དེ་ཚོ་ཡང་ཅིག་ཆུ་ནང་བཏང་བཞག་ཡོང་དུས་ཉ་ཆེན་པོ་དེ་ཚོ་ཟ་ནས་གང་ཅི་སྲོག་ཐར་ཡ་ས་ཁེ་མི་འདུག་ཡིན་ན་ད་སྲོག་བསླུ་ཟེར་ཡ་འདི་ཡང་ང་ཚོ་ལྷ་ཞབས་ཀྱི་བསླུ་ཟེར་ཡ་དེ་འདི་རེད་རེད་བ། སྲོག་བསླུ་བ་ཟེར་རྒྱུ་མ་རེད་ང་ཚོ། སྲོག་དེ་ད་ཁ་ཁ་རེད་རེད་བ། སྲོག་བསླུ་བ། འདི་བསླུ་ཟེར་བ་དེ་ཉོ་བའི་སྐད་ཆ་རེད། དཔེར་ན་ང་ཚོ་འདྲ་ཆ་བཞག་ན་ད་ང་ཚོ་དཔེ་མཛོད་ཁང་འགྲོ་བ་ཡིན་ན་ང་དཔེ་ཆ་བླུ་གི་ཡིན་ཟེར་བ་ཡིན་ན་དཔེ་ཆ་ཟེར་བ་དེ་བསླུ་བ་ཟེར་བ་དེ་ཉོ་བའི་སྐད་ཆ་རེད་བ། ད་ང་ཚོ་འདི་འདྲ་ལབ་དགོས་རེད་བ། དཔེ་ཆ་རེད་བ། དཔེ་ཆ་བསླུ་བ། འོ་ད་འདི་འདྲའི་བཟོ་ལྟ་འདྲ་བ་རེད་བ། ད་ལྟ་འདི་བའོ་ས་ལ་བཏགས་བླ་ཞབས་ཀྱུ་བླུ་ལབ་པ་ཡིན་ན་ག་རེ་ཡོད་ཟེར་ན་ང་ཚོ་མི་ལ་མགོ་སྐོར་བཏང་སྲིད། བ་ལ་བཏགས་བླ་ཞབས་ཀྱུ་བླུ་ལབ་པ་ཡིན་ན་ཉོ་བའི་སྐད་ཆ་རེད་བ། སྲོག་བསླུ་ལབ་པ་ཡིན་ན། ཨ་ནི་མི་གཞན་པའི་གི་སྲོག་སྐྱོབ་ཡ་གི་ད་ཅིག་སེམས་ཅན་དེ་ཚོ་གི་ཨ་ནི་ག་རེ་རིན་པ་འདྲ་བོ་དཔེ་ཆ་འདྲ་བོ་ཅིག་སྤྲད་ནས་ཚུར་ཉོ་ནས་ཨ་ནི་ཕར་ཚེ་ཐར་བཏང་བཞག་ད་ལ་སྲོག་བསླུ་བཏང་ལབ་དགོས་རེད། དེ་ག་ནང་བཞིན་ང་ཚོ་དཔེ་ཆ་བླུ། དཔེ་ཆ་བླུ་བ་ཟེར་ཡ་ན་དོན་དག་ཉོ་བ་རེད་བ། འདི་བླུ་ཟེར་བ་དེ་ག་རེ་ང་ཚོ་ཉོ་བའི་སྐད་ཆ་རེད་བ། ཉོ་བ། ཉོ་བ་ཟེར་བ། ཨ་ནི་ཡང་གཅིག་ཉོ་བ་ཟེར་ཡ་དེ་ད་ཉོ་ཚར་བ་ཡིན་ན་ས་བྲིས་དགོས་ར། ཉོ་བ་ཟེར་བ། ད་ཉོ་བ་ཟེར་ཡ་དེ་སྤྱིར་བཏང་ནས་ཁོ་ད་དེ་རེད་བ། མིང་ཚིག་འདྲ་བོ་ཅིག་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་ད་འདི་འདྲ་བོ་དེ་དེ་ཙམ་རེད་བ། ང་ཚོ་མཉམ་དུ་མཉམ་དུ་སྦྱངས་ནས་འགྲོ་དགོས། ད་སྒྲ་གདངས་གཅིག་པ་འདྲ་བོ་དེ་དོན་དག་ཁ་ཁ་ཡིན་པ་འདྲ་བོ་དེ་ཡང་སྒྲ་གདངས་གཅིག་པ་ཡིན་པ་རེད་བ། སྒྲ་གདངས་ཁ་ཁ་ཡིན་པ་ཡང་དོན་དག་གཅིག་པ་ཡིན་པ་དེ་འདྲ་ཡོད། ད་མཉམ་དུ་མཉམ་དུ་སྦྱངས་འགྲོ་བྱས་པ་ཡིན་ན་ཨ་ནི་ངའི་ལས་སླ་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་རེད་བ། ཨོ་དེ་གཅིག་སི། དེ་ནས་ད་ང་ཚོ་ད་ཀུ་ཅོ་ཟེར་གྱི་འདུག་བ་རེད་བ། ཀུ་ཅོ། ད་གཉིས་པ་དེ་ཀུ་ཅོ་རེད་འདུག་བ། ཀུ་ཅོ་ཟེར་བ་དེ་ད་ག་རེ་ཟེར་ན་དོན་དག་མེད་རྒྱུ་སྐད་ཆ་རེད་བ། དོན་དག་མེད་རྒྱུ་སྐད་ཆ། སྐད་ཅོར་ཚ་བོ། དོན་མེད་སྐད་ཆ་རེད་བ། དོན་མེད་ཀྱི་སྐད་ཆ། སྐད་ཅོར་ཚ་བོ་ལབ་འདུག་རེད་བ། སྐད་ཅོར་ཚ་བོ་ཀུ་ཅོ་ཟེར་བ་དང་། ཨ་ནི་ག་རེ་ཟེར་ན་ཅ་ཅོ་ཟེར་དོན་དག་གཅིག་པ་རེད་རོ། ཀུ་ཅོ་དང་ཅ་ཅོ། ཅ་ཅོ། ཀུ་ཅོ་ཅ་ཅོ། དོན་དག་ཟེར་བ་ན་ད་དེ་རེད་བ། ང་ཚོ་དོན་དག་མེད་རྒྱུ་སྐད་ཆ་མང་པོ་ཞེ་པོ་ཅིག་ཨ་ནི་སྐད་ཆ་བཤད་པ་དེ་ལ་ཡང་དཔེ་ཧ་ཅང་གི་སྐད་ཤུགས་ཆེན་པོ་དེ་འདྲ་གི་ཨ་ནི་ཉིན་དུ་སྐད་ཆ་བཤད་བསྡད་མཁན་ཅིག་འདུག་འོ་དེ་ལ་ཀུ་ཅོ་ལབ་རེད་བ། ཀུ་ཅོ་ཟེར། དེ་ནས་ཀུ་ཅོ་མཉམ་དུ་ལ་ག་རེ་ཡོད་རེད་ཟེར་ན་ད་སྤྱིར་བཏང་ཟེར་ན་ཀུ་ཅོ་ཟེར་བ་དེ་ཡང་ང་ཚོ་རྣ་བ་མི་སྙན་པའི་སྐད་ཆ་དེ་ཚོ་ལ་ཀུ་ཅོ་ལབ་རེད་བ། ཅ་ཅོ་ཟེར། ཨ་ནི་རྣ་བ་མི་སྙན་པ་ཟེར་བ། རྣ་བ་ཟེར་ཡ་དེ་ང་ཚོ་འདི་རེད་བ། ཨམ་ཅོག་རྣ་བ། ད་རྣ་ཕར་ལབ་རེད་བ། མ་ཡི་གེ་མི། ས་ཉ་བཏགས་སྙ་འགྲེང་བུ་སྙན་ན་སྙན་རེད་བ། མི་སྙན་པའི་ཟེར་བ། ཨ་ནི་སྐད་ཆ། འོ་ད་རྣ་བ་མི་སྙན་པའི་སྐད་ཆ་ཟེར་བ། ཀུ་ཅོ་ཟེར་བ་དེ་དོན་མེད་པའི་སྐད་ཆ། ཨ་ནི་ཅ་ཅོ། ཨ་ནི་རྣ་བ་མི་སྙན་པའི་སྐད་ཆ། འོ་ད་དོན་དག་གཅིག་པོ་རེད་བ། ཀུ་ཅོ། འོ་དེ་རེད་བ། ཨ་ ཨ་ནི་ད་གཉིས་པ་དེ་ང་ཚོ་གྲོག་མཁར་ཟེར་བ། ཀུ་ཅོ་ཟེར་བ་དེ་དེ་འདྲ་ཅིག་ཡིན་ས་རེད་རེད་བ། རྣ་བ་མི་སྙན་པའི་སྐད་ཆ་སྲིད། ཨ་ནི་ཡང་ད་གཅིག་བཤད་པ་ཡིན་ན་ཡང་ང་ཚོ་ཀུ་ཅོ་ཟེར་བ་དེ་ད་འབྲེལ་བ་མེད་པའི་སྐད་ཆ་རེད་བ། འོ་ད་དེ་མི་དགོས་ཟེར་བ། དེ་འདྲ་བ་ཟེར། དེ་ནས་ང་ཚོ་ད་གྲོག་མཁར་ཟེར་བ། སྤྱིར་བཏང་དེ་ག་རེ་ཟེར་ན་གྲོག་མཁར་ལ་དེ་འབུ་གྲོག་མ་རེད་བ། གྲོག་ཟེར་བ་དེ་ག་ར་དང་བྲག་ན་རོ་གྲོག་ག་གྲོག་ལབ་པ་ན་འབུ་གྲོག་མ་ཟེར་རེད་བ། ཡང་ང་ཚོ་གྲོག་ལབ་པ་འདི་གཡང་ས་དེ་འདྲའི་ལ་ཡང་གྲོག་རོང་ཟེར་ཆོག་རེད་བ། འོ་འདི་དོན་དག་གཅིག་པ་ཟེར། ཨ་ནི་ང་ཚོ་ཉིན་དུས་གྲོག་པོ་གི་གྲོག་དེ་ལ་ཡང་འཇུག་ས་ཡོད་རེད་བ། གྲོག་མཁར་རེད་ཟེར་རེད་བ། གྲོག་མཁར་ཟེར་ཡ་དེ་འབུ་གྲོག་མའི་གི་ཁང་པ་རེད་བ། འབུ་གྲོག་མ་དེ་ས་གི་འབུ་གྲོག་མའི་གི་ཚང་རེད་བ། གྲོག་ཚང་། ད་གྲོག་ཚང་ཟེར་ཡ་དེ་དོན་དག་གྲོག་མཁར་ཟེར་བ་ནི་རེད་བ། འབུ་གྲོག་མའི་ཚང་རེད་བ། གྲོག་མའི་གྲོག་ཚང་། གྲོག་ཚང་། ད་ང་ཚོ་འདི་ཁ་སང་དེ་རེད་བ། ས་སྐྱ་ལེགས་བཤད་ནང་ལ་ག་རེ་གྲོག་མཁར་དང་ནི་སྦྲང་རྩི་བཞིན་ཟེར་གྱི་རིང་པོར་མི་ཐོགས་མཁས་པར་འགྱུར་ཟེར་གྱི་རེད་བ། གྲོག་མཁར། གྲོག་མཁར། འདི་གྲོག་ཟེར་བ་དེ་འབུ་གྲོག་མ་རེད་བ། ད་འབུ་གྲོག་མའི་གི་རེད་བ། འབུ་གྲོག་མ་ཟེར་གྱི་རེད་ཨ་རེད། འབུ་གྲོག་མ། འབུ་གྲོག་མ་ཟེར། ད་སྤྱིར་བཏང་ང་ཚོ་མཁར་ལབ་ན་མ་འོག་ཁ་ར་མཁར་རེད་རོ། མ་འོག་ཁ་ར་མཁར་ལབ་པ་ཡིན་ན་ཡང་ང་ཚོ་ཁང་པ་རོ། རྡོ་ཁང་། ཁང་པ། ཁ་ར་མཁར་ཟེར་ཡ་ནི་རྡོ་ཁང་ལ་གོ་ཡ་ཡོད་རེད། དེ་བྱས་ཡོང་དུས་ད་འབུ་གྲོག་མཁར་ལབ་ཡོང་དུས་གྲོག་ཚང་དང་ཨ་ནི་གྲོག་མའི་མཁར་ལབ་ཡོང་དུས་གྲོག་ཚང་། ད་གྲོག་ཚང་ཟེར་ཡ་དེ་འབུ་གྲོག་མ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་བསྡད་ས་དེ་འདྲས་ཀྱི་ཨ་ནི་ས་ཧ་ཅང་ཆེན་པོ་དེ་འདྲས་ཡར་སྤུངས་བཞག་གི་འདུག་བ་རེད་བ། དེའི་ནང་ལ་སྤུངས་ཨ་ནི་དེ་བསྡད་བཞག་གི་འདུག་བ། འོ་དེ་ལ་ཨ་ནི་ག་རེ་ཟེར་ཡ་ན་གྲོག་མཁར་རེད་བ། གྲོག་མའི་གི་འབུ་གྲོག་མ་རེད་བ། ཨ་ནི་མཁར་ཟེར་བ་དེ་ང་ཚོ་ག་རེ་ཟེར་ན་ད་སྔས་མ་ཡིན་ན་ད་ཅིག་དཔོན་པོ་འདྲ་བོ་ད་དེ་ཚོ་གི་བསྡད་ས་ལ་མཁར་ལབ་དགོས་རེད་བ། ཨ་རེད། དཔེར་ན་ཆ་བཞག་ན་རྩེ་ཕོ་བྲང་པོ་ཏ་ལ་འདྲ་བོ་ད་ཨ་ནི་ག་རེ་ཟེར་ན་ད་འོམ་བུ་ལྷ་ཁང་དེ་འདྲའི་བཟོ་ལྟ་འདྲ་བོ་ཅིག་མཁར་ཟེར་བ་དེ་སྤྱིར་བཏང་ནི་ང་ཚོ་ད་རྡོ་ཁང་རེད་བ། མཁར་ཟེར་བ་དེ་མ་འོག་ཁ་ར་མཁར་ཟེར་ཡ་ན་རྡོ་ཁང་རེད་བ། མི་སྡོད་སའི་ཁང་པ། རྡོ་ཁང་། རྡོ་ཁང་། ཡང་མཁར་ཟེར་བ་དེ་ག་རེ་ཟེར་ན་ས་དང་རྡོ་བརྩེགས་པའི་གི་གྱང་ལ་ཡང་མཁར་ལ་གོ་ཡ་ཡོད་རེད་བ། དཔེར་ན་ཆ་བཞག་ན་ས་རྡོ་རེད་བ། ས་ད་ར་ད་བཏགས་རྡ། ས་ཟེར་བ་དེ་ང་ཚོ་འདི་རེད་བ། ང་ཚོ་གོམ་པ་རྒྱབ་ནས་འགྲོ་ས་གི་ས་རེད། རྡོ་ཟེར་བ་དེ་ང་ཚོ་འདི་ཁང་པ་འདྲ་བོ་དེ་དེ་འདྲའི་རྩིག་རྨང་བཏིང་དུས་རྡོ་མཁྲེགས་པོ་ཅིག་འདུག་བ། དེ་རེད་བ། ས་རྡོ། ཨ་ནི་བརྩེགས་པའི་རེད་བ། ས་རྡོ། བརྩེགས་པའི་གྱང་། ས་རྡོ་བརྩེགས་པའི་གྱང་རེད་བ། ད་འདི་འགྲེང་བུ། ས་རྡོ་བརྩེགས་པའི་གྱང་། ད་ས་རྡོ་བརྩེགས་པའི་གྱང་ཧ་མ་གོ་བ་ན་ད་ལྟ་ང་ཚོ་ནག་པང་སྐྱེལ་ས་གི་འདི་གྱང་ཅིག་འདུག་བ། འོ་འདི་རེད་རེད་བ། འོ་འདི་ལ་ཡང་མཁར་ལབ་ཡ་ཅིག་ཟེར། འོ་དེ་འདྲ་རེད་རེད་བ། རྡོ་ཁང་ཟེར། ཨ་ནི་ས་རྡོ་གི་གྱང་ཡིན་ཟེར། དེ་ཟེར་རེད་བ། ད་ང་ཚོ་འདི་རེད་བ། ད་གཡང་གཟར། འདི་ཡང་འདི་གྲོག་ཟེར་ཡ་འདི་རེད་བ། གྲོག་རོང་ལབ་པ་ཡིན་ན་ང་ཚོ་འདི་འདྲ་བརྗོད་རེད་བ། འབུ་གྲོག་མའི་གྲོག་རོང་། གྲོག་རོང་། གྲོག་རོང་ཟེར་བ་དེ་གར་གཡང་གཟར་རེད་བ། གཡང་གཟར། ངམ་གྲོག་ལབ་དགོས་རེད་བ། འདི་གྲོག་ཟེར་བ་དེ་སྤྱིར་བཏང་ནས་ཁོ། ད་ལྟ་གྲོག་མཁར་ལབ་ཡོང་དུས་འདི་མཁར་ཟེར་ཡོང་དུས་གྲོག་མའི་གི་མཁར་ལབ་ཡོང་དུས་གྲོག་མ་དེ་ཟེར་གི་ཁང་པ་ཟེར་ཚང་ཟེར། ད་ཡང་མ་ཡིན་པའི་གི་ཡང་དེ་ག་ར་ད་བྲག་ན་རོ་གྲོག་ག་གྲོག་ལབ་ཡོང་དུས་ད་དེ་དོན་དག་ལ་མང་པོ་ཅིག་འགྲོ་ཡ་ཡོད་རེད་བ། དོན་དག་མང་པོ་ཅིག་འགྲོ་ཡོང་དུས་ད་གང་འདྲ་གང་འདྲ་འགྲོ་གི་རེད་ཟེར་ཡ་ན་ད་གྲོག་རོང་དང་ཨ་ནི་གཡང་གཟར། ད་གཡང་གཟར་ཟེར་བ་ལ་དཔེར་ན་ཆ་བཞག་ན་ད་རི་དེ་འདྲས་ཀྱི་དཔེ་མཐོན་པོ་ཧ་ཅང་མཐོན་པོ་ཟེར། མི་འགྲོ་ན་འགྲོ་མི་ཐུབ་པའི་དེ་འདྲས་ཀྱི་ད་ཅིག་ཧ་ཅང་གཟར་པོ་འདུག་བ། འོ་དེ་ལ་ད་འདི་གཡང་གཟར་ཟེར་འདི་ར་རེད་ལོ། འདི་འོ་འདི་ར་རེད་ད། ང་བྲིས་འདུག་གཡང་གཟར་རེད་བ། ཨ་རེད། གཡང་གཟར་ཟེར་བ་དེ་འདྲས་ཅིག་ཟེར་རེད་བ། དེ་ནས་སྦྲང་རྩི། ད་སྦྲང་རྩི་ཟེར་བ་དེ་ང་ཚོ་ཧ་ནི་ཡིན་ན་ཅིག་ལབ་མི་འདུག་སྦྲང་མའི་གི་ཟ་བཞག་རྒྱུ་གི་ད་གང་ཅི་ཁོ་དོན་དག་འདི་རེད་བ། ང་ཚོ་བག་ལེབ་དང་དེ་ཚོ་མཉམ་དུ་ཟ་ཡ་ཅིག་ཡོད་རེད་བ། སྦྲང་རྩི། ད་སྦྲང་རྩི་ཟེར་བ་དེ་སྤྱིར་བཏང་ནི་སྦྲང་རྩི་དེ་ལ་ཡང་སྨན་ཡིན་གྱི་གཅིག་དང་དུག་ཡིན་གྱི་གཅིག་གཉིས་འདུག་བ། གང་ཡིན་ཟེར་ན་ཁོ་སྦྲང་མ་དེ་ལ་ཡང་དུག་སྦྲང་ཟེར་བ་དེ་དང་སྨན་སྦྲང་ཟེར་གཉིས་ཡོད་པ་ཟེར། ཨ་ནི་ཉིན་དུས་ང་ཚོ་ཟ་བསྡད་ཡ་དེ་ད་སྦྲང་རྩི་ཟེར་བ་ར། སྦྲང་མས་བསགས་པའི་གི་རྩི་མངར་མོ་ར། ད་སྦྲང་མ་ཟེར་ཁ་གོ་གོ་ར། ང་ཚོ་ད་ལྟ་ག་རེ་ཟེར་ཡ་ན་མེ་ཏོག་མགོ་ལ་བབས་ནས་ཅིག་ཕར་ཚུར་འཕུར་འགྲོ་མཁན་ཅིག་སྲིད། ཨ་ནི་ད་མེ་ཏོག་མགོ་ནས་དེ་ཅིག་མངར་མོ་འདྲ་བོ་ཅིག་མེ་ཏོག་གི་བཅུད་ཀྱི་ཟེའུ་འབྲུའི་ནང་ལ་ཡོད་པའི་གི་མངར་མོ་དེ་ཅིག་ཁོ་རང་ཚོ་ཟ་ནས། ཨ་ནི་ད་ཅིག་ཁང་པ་འདྲ་བོ་དེ་འདྲའི་གི་མཐོན་པོ་མགོ་ལ་དཔེ་ཧ་ཅང་མང་པོ་དེ་འདྲའི་འཚོ་བསྡད་ཀྱི་འདུག་བ། ཤིང་སྡོང་མགོ་ལ་ཡོད་རེད་བ། ད་སྦྲང་རྩི་རེད་བ། སྦྲང་རྩི་རེད་བ། ད་སྦྲང་མས་བསགས་པའི་རེད་བ། སྦྲང་མས། བསགས་པའི་རེད་བ། ཨ་ནི་བར་ད་རྩི་མངར་མོ། མའོ་མངར་ར་མངར་ཟེར་བ་དེ་ང་ཚོ་ད་དེ་རེད་བ། ཇ་མངར་མོ་དང་ཅི་ནི་མངར་མོ་ཟེར་ཡ་ཅིག་ཡོད་རེད་བ། ད་བུ་རམ་མངར་མོ། མངར་མོ་ཟེར། དའོ་མངར་ར་མངར་ཟེར་བ་དེ་དྲེག་ལེགས་པ་རེད་བ། དའོ་མངར་ར་མངར་ཟེར་བ་ལབ་པ་ནི་དྲེག་ལེགས་པ། ཨ་ནི་བང་རིམ་སྙིང་རྗེ་པོ་ཞེ་པོ་ཅིག་དྲེག་བསྡད་པ་ན་ཨ་ནི་ག་རེ་དྲེག་ལེགས་པ་ལ་ཚར་དུ་དངར་བ་ཟེར་ཤེས་པ་རེད་བ། ར་སྦྲང་མས་བསགས་པའི་གི་ཨ་ནི་རྩི་མངར་མོ་རེད་བ། མངར་མོ་རེད་བ། སྦྲང་རྩི་ཟེར། འོ་དེ་རེད་ད། ད་སྦྲང་རྩི་དེ་བཟོ་བ་ཡིན་ན་ང་ཚོ་ཕན་ཡོན་ག་རེ་ཡོད་རེད་ཟེར་བ་ན། སྦྲང་རྩི་དེ་ཚོ་ད་སྤྱིར་བཏང་ནས་ག་རེ་ཡིན་ན་མང་པོ་བཟོ་བ་ཡིན་ན་གནོད་ཡོད་རེད་མ་གཏོགས། སྤྱིར་བཏང་སྦྲང་རྩི་དེ་ཚོ་ང་ཚོ་བེད་སྤྱོད་བྱེད་པ་ཡིན་ན་ད་བད་ཀན་འདྲ་བོ་དང་ཨ་ནི་རླུང་དང་ཨ་ནི་ཆུ་སེར་དང་དེ་ཚོ་ལ་ཕན་གྱི་འདུག་བ། ད་སྦྲང་རྩི་དེ་ག་རེ་ཡོད་ཟེར་བ་ན་ཁོ་དང་པོ་རོ་མངར་མོ་ཟེར། ཨ་ནི་ཁོ་རང་དེ་ང་ཚོ་གཟུགས་པོ་གི་དུས་ལ་ཕར་ཆམ་ནས་ཅིག་ཞུ་སོང་བ་ཡིན་ན་ཁོ་གི་དྲོད་སྒྲིག་གི་འདུག་བ། གཟུགས་པོ་ལ་དྲོད་སྟོབས་འཕེལ་བ་འདྲ་བོ་དང་ཨ་ནི་ཡང་ན་གཟུགས་པོ་སྟོབས་ཤུགས་རྒྱས་པ་འདྲ་བོ་དང་ཞེ་པོ་ཅིག་ཕན་གྱི་འདུག་བ། སྦྲང་རྩི་ཏོག་ཙམ་ཏོག་ཙམ་མཆོད་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། འོ་དེ་གཅིག་རེད་པ་རེད་བ། ད་དེ་ནས་ཡོན་ཏན་ཟེར་ད། ད་ཁ་སང་ང་ཚོ་ཡོན་ཏན་གྱི་དོན་དག་འདྲ་བོ་དེ་དག་མང་པོ་ཅིག་ཞུས་ཚར་རེད་པ། ད་ང་ཚོ་ཡོན་ཏན་ཟེར་རེད་བ། ད་སྦྲང་རྩི་ཟེར་ཡ་དེ་དེ་འདྲས་ཅིག་ཡིན་ས་རེད་རེད་བ། ད་ཡོན་ཏན་རེད་བ། ཡོན་ཏན་ཟེར་བ་ལས་ཤེས་བྱ་རིག་གནས་རེད་བ། ཤེས་བྱ་རིག་གནས་སྦྱངས་པའི་ད་དོན་དག་བཤད་ན་ཤེས་བྱ་མི་དགོས་པ་ཟེར་ད་རིག་གནས་ཟེར་རེད་བ། ཡང་ན་ཤེས་རིག་སྦྱངས་པའི་རེད་བ། རིག་གནས་ལ་ཟེར་བ། རིག་གནས་ལ་སྦྱངས། སྦྱངས་ནས་ཟེར་བ། ཨ་ནི་ད་ང་ཚོ་ཁོང་དུ་ཆུད་པའི་གི་བློ་ཡི་མིང་བློ་ཡི་ནུས་པ་རེད་བ། རིག་གནས་ལ་སྦྱངས་ནས་ཟེར་བ། ཁོང་དུ། ཁ་ཞབས་ཀྱུ་ཁོང་། ཁ་ན་རོ་ཁོ་ང་ཁོང་། ཁོང་དུ་ཟེར་བ། ད་ཞབས་ཀྱུ་དུ། ཨ་ནི་ཆ་ཞབས་ཀྱུ་ཆུད་དང་ཆུད། ཆུད་པའི། ཨ་ནི་བློ་ཡི་ནུས་པ་ཟེར་བ། བློའི་ནུས་པ་ཡ། བློ་ཡི་བློ། ནུས་པ། ད་སྤྱིར་བཏང་ཡོན་ཏན་ཟེར་བ་དེ་ང་ཚོ་མི་ཡོན་ཏན་ཅན་རེད། ཤེས་ཡོན་ཅན་ཟེར་བ་དེ་ཡོན་ཏན་ཅན་ཤེས་ཡོན་ཅན། ཨ་ནི་ག་རེ་ཟེར་ན་རིག་གནས་ཅན་མཁས་པ་ཟེར་བ་དེ་དོན་དག་གཅིག་པ་རེད། རེད་བ། ཨ་རེད། མཁས་པ། ཡོན་ཏན་ཅན། ཤེས་ཡོན་ཅན། ཨ་ནི་རིག་གནས་ལ་སྦྱངས་པ། ད་དེ་ནང་བཞིན་ན་ང་ཚོར་ཡོན་ཏན་ཅན་ལབ་འོང་དུས་ད་ཁོ་ཡོན་ཏན་དེ་ལྡན་སའི་གི་མི་དེ་གོ་འགྲོ་གི་རེད། ད་ཡོན་ཏན་ཟེར་བ་དེ་ང་ཚོ་སྤྱི་འཐུས་ཡོངས་གྲགས་ཀྱི་ཡོན་ཏན་ཟེར་བ་དེ་མི་ཡོན་ཏན་ཡག་པོ་ཡོད་རེད་ཟེར་ལབ་ཡ་དེ་ག་རེ་རེད་ཟེར་ཡ་ན་རིག་གནས་ལ་སྦྱངས་ནས་ཟེར། ད་རིག་གནས་ཟེར་བ་དེ་ང་ཚོ་རིག་གནས་བཅུ་ཡོད་རེད་བ། རིག་གནས་བཅུ་ཡང་མེད་ན། གནའ་སྔ་མོ་གི་རིག་གནས་དང་དེང་དུས་ཀྱི་རིག་གནས་དེ་ཚོ་ལ་སྦྱངས་ནས་ཨ་ནི་ཁོང་དུ་ཆུད་པ། ཁོང་དུ་ཆུད་པའི་གི་བློ་ཡི་ནུས་པ། ད་དེ་འདྲའི་གི་ཁོང་དུ་ཆུད་པ་ཡིན་ན་མི་ལ་ལམ་སྟོན་བྱེད་ཡ་འདྲ་བོ་དང་གང་ཅིའི་ཁོ་ག་རེ་ཡོད་ཟེར་ཡ་ན་ད་བློ་གྲོས་གཞན་ལས་ཀྱི་ནུས་པ་ཆེ་བ་ཡིན་ཙང་བློའི་ནུས་པ། ད་ཡང་ང་ཚོ་ཡོན་ཏན་ཟེར་བ་དེ་ཁྱད་ཆོས་ལ་གོ་ཡ་གཅིག་ཡོད་རེད་བ། ཁྱད་ཆོས། འོ་ད་དེ་འདྲ་གཅིག་ཟེར་རེད་བ། ད་ཡོན་ཏན་ཟེར། ད་ང་ཚོ་གཟིགས་པ། ད་ངས་མཐའ་མ་དེ་ཞུ་ཡ་ཡིན་རེད་བ། ད་ང་ཚོ་གཟིགས་པ་ཟེར་བ་དེ་གཟིགས་ཟེར་བ་དེ་ང་ཚོ་གཅན་གཟན་གཟིག་ཟེར་གྱི་ཡོད་རེད་བ། རེད། དེ་སྲིད་ཨ་ནི་པགས་པ་ལ་འོང་དུས་ད་ང་ཚོ་གཅིག་ཁོ་གཟིག་གི་ད་ག་རེ་ཟེར་ན་ད་ང་ཚོ། པགས་པ་འདྲ་བོ་བཤུས་ཡོད་ཤག་དུས་ད་ཕྱི་ལོགས་ཀྱི་དེ་གཅིག་གྲ་ཡག་པོ་ཡོང་རྒྱུ་ད་ང་ཚོ་རྒྱན་ཆ་འདྲ་བོ་ཅིག་ཟེར་ཡ་དེ་འདྲའི་སྔས་མ་ཡིན་ན་རྒྱན་ཆ་མང་པོ་ཟེར་གི་འདུག་ད་དེང་སང་ད་ག་འདྲ་ཡིན་ན་མི་ཤེས། ད་ད་ལྟ་ང་ཚོ་ཞུ་དགོས་ཡ་གཅིག་ག་རེ་ཟེར་ན་འདི་འདྲ་ཅིག་ཞུས་ཤེ་ན་འགྲིག་རེད་བ། ད་ང་ཚོ་ པགས་པ་ཟེར་བ་དེ་ང་ཚོ་ད་དེ་རེད་རེད་བ། སྐྱི་མོ་སྙིང་པོ་ཅིག་རེད་བ། པགས་པ། པགས་པ་ཟེར་བ་དེ་ང་ཚོ་སྐེ་ལའི་པགས་པ་སྒོ་ངའི་པགས་པ་ཟེར་གྱི་ཡོད་ར། པགས་པ་ཟེར་བ་དེ་རེད་རེད་བ། པགས་པ་ཟེར་བ་དེ་ཁོ་ཕྱི་ལོགས་གཤོག་ཡག་གི་ད་ཅིག་འདུག་བ། ང་ཚོ་ཐོམ་འདྲ་བོ་ཅིག་རེད་བ། དེ་ལ་པགས་པ་ལབ་དགོས་རེད་བ། ད་ང་ཚོ་འདི་ཟེར་ཡོང་དུས་ད་ང་ཚོ་འདི་ཚིག་རྐང་གཅིག་ལ་ཞུ་ཡོད་རེད་བ། གཟིག་པགས། གཟིག་པགས་ཟེར་ཡ་འདི་ལ་པ་ད་པ་ད་པ་ཟེར་རོ། ཡང་ཨང་ཀི་གཅིག་ག་རེ་བྲི་ཡ་ཡོད་རེད་ཟེར་ན། ཟེར་གི་ཟེར་བ། ད་དུས་ཚོད་འདང་མི་འདུག་ང་ཚོ། གཟིག་གི་པགས་པ་ཟེར་བ། ད་ལྟ་གཅིག་པ་རེད། ད་འདི་ག་རེ་ཟེར་ན་འདི་གཟིག་པ་ལབ་ཡོང་དུས་འདི་ག་ཡི་གུ་གི་ཟེར་ཡ་དེ་ན་རྣམ་དབྱེ་དྲུག་པ་ཅིག་འདུག་འདི་མེད་པ་ཡིན་ན་ལ་པ་ད་པ་ག་པ་བྲིས། གཟིག་གི་པགས་པ་ལབ་པ་ཡིན་ན་ཨ་ནི་ག་རེ་ཟེར་ན་ལ་པ་ད་པ་ག་པ་མ་ཡིན་པ་ཟེར། པ་ག་ས་པགས་རེད་བ། གཟིག་གི་པགས་པ་ཟེར། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ཨོ་ད་དེ་རིང་གི་ད་ཞུ་ཡ་དེ་ག་འདྲ་བ་ཅིག་ཡིན་རེད་བ། ད་དུས་ཚོད་ད་ཕལ་ཆེར་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ད་དེ་རིང་ངས་འདི་མར་བྲིས་བཞག་རྒྱུ་དེ་ཨ་ནི་ཆ་ཚང་ཁྱོད་རང་ཚོ་གི་ད་སློབ་ཕྲུག་ཁྱོད་རང་ཚོ་གི་ད་འདི་ནང་བཞིན་རེད་བ། ཨ་ནི་ཚིག་འདི་ཚོ་ལ་ཡང་ཚིག་གྲུབ་རེ་རེ་བཟོ་རོགས་ཟེར་རེད་བ། སྤྱིར་བཏང་ད་སློབ་ཕྲུག་མང་པོ་ཅིག་གིས་ཡང་ཁ་སང་ཁེ་ཉིན་བྲིས་ནས་ཚུར་བཏང་བཞག་དཔེ་ཡག་པོ་འདུག་རེད་བ། ཡིན་ན་ད་སློབ་ཕྲུག་ཁ་ཤས་ཀྱིས་ཡང་ཅིག་བྲིས་ཀ་ཡོད་དྲན་དྲན་འདྲ་བོ་ཞིག་འདུག་ད་མ་བྲིས་པ་ཡིན་ན་ངེས་པར་འདི་ཚོ་བེད་སྤྱོད་བཏང་ནས། འདི་ཚོ་ཨ་ནི་ཚིག་འདི་ག་ཙམ་ཞིག་མ་ཡིན་པ་ཟེར། འདི་ཚོ་ལ་ཨ་ནི་ག་རེ་ཟེར་ན་ཁྱད་ཚིག་འདྲ་བོ་ཅིག་སྦྱར་ནས་རེད་བ། དཔེར་ན་ཅ་ཅོ་འདྲ་བོ་ཟེར་བ་དང་དོན་མེད་ཀྱི་ཅ་ཅོ་མ་སྒྲོག་ཟེར་བ་འདྲ་བོ་དང་དོན་མེད་ཅ་ཅོ་སྒྲོག་ན་རྣ་བར་མི་སྙན་པའི་སྐད་ཆ་རེད་ཟེར་བ་དང་དེའི་བཟོ་ལྟ་འདྲ་བོ་མང་པོ་ཞིག་བྲིས་རོགས་ཟེར་བ། བྲིས་ནས་ཨ་ནི་ག་རེ་ཟེར་ན་ཡིན་གཅིག་མིན་གཅིག་ཚིག་གྲུབ་བཟོ་རོགས་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན།